ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་ཀོ་སི་བོད་པའི་གནད་དོན་དེ་ག་རེ་ཐོག་ལ་བཤད་ཀྱི་ཟེར་དུས། ད་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ད་ལྷོ་རྒྱ་ནག་རྒྱ་མཚོ་ཟེར་ཡ་དེའི་གི་ཐོག་ལ་ཡང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་དང་ཧྥི་ལི་ཕིན་གཉིས་བར་ལ་ད་དོན་རྐྱེན་ཆེན་པོ་ཞིག་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་མར་ཤོད་ཀྱི་ཡིན། ད་དེ་རིང་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན། ཕྱི་ཟླ་10པའི་གི་ཚེས་པ་12ཁ་སང་དེ་ལ་ཨ་ནི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་ད་ཁོ་རང་ཚོ་གི་ཡོངས་གྲགས་བཤད་བསྡད་པའི་གི་མཚོ་ངོས་སྲུང་སྐྱོབ་ཀྱི་གྲུ་གཟིངས་ཟེར་གི་རེད་བ། Coastal Guard Ship ལོ་ཡ། འདིའི་གི་ཨ་ནི་ད་ལྟ་ཧྥི་ལི་ཕིན་སི་རྒྱལ་ཁབ་ཀྱི་གྲུ་གཟིངས་ཅིག་ལ་གདོང་རྒྱུ་དང་། དེ་བཞིན་གྱི་ཨ་ནི་གི་ཆུ་གི་ད་སྒྱོགས་མདེལ་ཟེར་ཆུ་སྒྱོགས་ལོ་ན་འགྲིག་གི་མི་འགྲོ། ད་water cannon ལོ་ཡ། ད་དེ་འདྲའི་བཏང་ནས་ཨ་ནི་གི་གནད་དོན་ཚབས་ཆེན་ཅིག་བྱུང་ཡོད་པའི་གི་དེ་འདྲ་གི་གནད་དོན་ཆགས་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་པ་ད་ངས་གོང་ཞུས་ནང་བཞིན་གྱི་ད་ལྟ་ཧྥི་ལི་ཕིན་སི་གི་གྲུ་གཟིངས་གཞན་པ་གཅིག་དེ་ཡིན་ན། དེ་གི་མིང་ལ་BRP། དེ་ནས་ཁོ་རང་གི་མིང་ལ་Datu Pagbuaya ལོ་ནས་དེ་རིགས་ཀྱི་ལོ་འདུག་དེ་ལ་ཨ་ནི་གདོང་རྒྱུ་དང་། དེ་གི་ཐོག་ལ་མི་དེ་ཚོ་ལ་ཨ་ནི་གི་དམིགས་བསལ་གྱི་ཆུ་ཟེར་གི་རེད་གོ། ཆུ་སྒྱོགས་རྒྱག་རྒྱུ་ཟེར་གི་རེད་གོ། water cannon ལོ་ལ་ཆུ་ཤུགས་ཆེན་པོ་སླེབས་ཡག་གི་དེ་འདྲ་གི་གཏོར་ཡག་ཅིག་མི་འདུག་དེ་འདྲ་གཏོར་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙང་པ་ད་དེ་འདྲ་བྱས་པ་མ་ཟད། དེ་བཞིན་གྱི་ཨ་ནི་གི་ད་ལྟ་ཧྥི་ལི་ཕིན་སི་གི་གྲུ་གཟིངས་གཞན་པ་དེ་འདྲ་གཉིས་ལ་དེ་ཤ་ཚ་འཇུག་གི་དེ་འདྲ་གི་གནས་ཚུལ་བྱུང་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་དུས་ཙམ་པ་ད་རེས་གྲུ་གཟིངས་ངས་གོང་དུ་ན་མིང་ལབ་རྒྱུ་དེ་འདྲ་ཡིན་ན། ཨ་ནི་གི་གཏོར་སྐྱོན་ཆེན་པོ་ཅིག་མ་གཏོང་པ་ག་ལ་གང་འཚམ་ཅིག་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་ཡིན་པ་ཡིན་ན་ད་དེའི་ནང་ལོགས་ཡོད་པའི་གི་ལས་མི་དེ་ཚོ་ཡིན་ན་ཨ་ནི་གི་ག་རེ་ལབ་དགོས་རེད། རྨས་སྐྱོན་ཕོག་རྒྱུ་དང་དེ་འདྲ་གང་ཡང་བྱུང་མེད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་ད་འོ་ན་འདི་ད་རེས་ཀྱི་བྱུང་ས་གི་ས་ཆ་དེ་ག་ན་རེད་འདུག་ཟེར་རྒྱུ་རེད་བ། ས་ཆ་དེ་འདྲ་ཡིན་ན་ད་ལྟ་རྩོད་གཞི་ཧ་ཅང་ཆེ་བའི་གི་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ཧྥི་ལི་ཕིན་སི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ད་རྩོད་གཞི་ཧ་ཅང་ཆེ་བའི་གི་དམིགས་བསལ་གྱི་གླིང་ཆེན་གཅིག་འདྲ་ཡིན་ན་འདི་ལབ་གི་འདུག་བ། Spratly Island ལབ་ནས་དེ་འདྲ་གི་གླིང་ཕྲན་ཅིག་ཡོད་ས་རེད། ད་དེའི་གི་ཆ་ཤས་གཅིག་ཡིན་པའི་གི་ཨ་ནི་དེའི་ད་ལྟ་ཧྥི་ལི་ཕིན་སི་གི་བདག་དབང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་གླིང་ཕྲན་དེ་འདྲ་ཡིན་ན་དེ་ལ་ཡོངས་གྲགས་ཐོག་ནས་ཐི་ཊུ་གླིང་ཕྲན་ལབ་ནས་དེ་འདྲ་ཅིག་ལབ་འདུག་དེའི་ད་ལྟ་ཧྥི་ལི་ཕིན་སི་གི་ཅིག་བདག་དབང་གི་གླིང་ཕྲན་ཅིག་ཡིན་པ་དང་། དེ་འདྲ་ཡིན་ན་ཧྥི་ལི་ཕིན་སི་གི་ད་ཅིག་ལྟ་སྲུང་ཁང་ཟེར་གི་རེད་བ། དམིགས་བསལ་གྱི་མཚོ་ཐོག་དང་འབྲེལ་བའི་ཐོག་ནས་ལྟ་སྲུང་ཁང་ཆེས་ཆེ་ཤོས་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཅི་ཟེར་གི་རེད་གོ། ཉེ་འགྲམ་ནས་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་འདུག་དེ་ཐི་ཊུ་གླིང་ཕྲན་ཟེར་རྒྱུ་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཟོས་པའི་གི་དམིགས་བསལ་གྱི་ད་ཅི་ཟེར་གི་རེད་གོ། ཅིག་གླིང་ཕྲན་རྫུན་མ་དེ་འདྲ་བཟོ་རྒྱུ་ཡོད་རེད་བ། ད་ཅི་ཟེར་གི་རེད་གོ། Artificial Island ལབ་ཡ་ད་དེ་འདྲ་ཅིག་བཟོས་ཤག་དེའི་གི་ཐོག་ལ་སུ་བི་ལབ་ཡ་དེ་འདྲ་ཅིག་འདུག་དེ་འདྲ་ཡིན་ན་ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་དམག་མི་གི་ལྟེ་གནས་ཅིག་ཡིན་པ་དང་། ཧ་ལས་པ་གི་ད་ལྟ་ནང་ལས་ཁོ་རང་ཚོ་གི་དམག་མི་འགྲེམས་འཇོག་བྱེད་རྒྱུ་དང་མཚོན་ཆ་འགྲེམས་འཇོག་བྱེད་རྒྱུ་ཞེ་ན་ཚ་བོ་ཞེ་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་དང་ཉེ་འཁོར་ལས་ཟེར་ཡོང་དུས་ཙམ་པ་ལེ་བ་བརྩིས་པ་ཡིན་ན་ལེ་བ་12ཙམ་གི་མཚམས་ལ་བྱུང་ཡོད་པ་ཟེར་གི་རེད་བ། ད་རེས་ཀྱི་དོན་རྐྱེན་དེ་དེ་འདྲ་གི་གནས་ཚུལ་ཅིག་ཆགས་བསྡད་པ་རེད་འདུག་ད་འོ་ན་འདི་དང་འབྲེལ་བའི་གི་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་འགྲེལ་བརྗོད་བྱེད་སོགས་ལྟ་བ་ཡིན་ན་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ། ཁོང་ཚོ་གི་བཤད་པ་ལ་ལྟ་བ་ཡིན་ན་ད་ལྟ་ཧྥི་ལི་ཕིན་སི་གི་གྲུ་གཟིངས་དེ་ཚོ་ཡིན་ན་ཨ་ནི་རྒྱ་ནག་ཁོ་རང་ཚོ་གི་ཆུ་ནང་ལོགས་ལ་འཛུལ་ནས་ཟེར། ད་ཆུ་ནང་ལོགས་ཟེར་ཆུ་གི་བདག་དབང་ནང་ལོགས་ལ་འཛུལ་སོང་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་ཡོང་དུས། ཁོ་རང་ཚོ་ཆུ་གི་ནང་ལོགས་གི་བདག་དབང་དེ་འདྲ་ཡིན་ན་གཙོ་བོ་ཁོ་རང་ཚོ་གི་བདག་དབང་ཡིན་པའི་གི་སན་ཌི་ཁེ་ལབ་ཡ་ཅིག་འདུག་བ། དེའི་ནང་ལོགས་ལ་འཛུལ་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་དང་མཉམ་དུ་ལ་ཁོ་རང་ཚོ་གི་མ་འཛུལ་བའི་སྔོན་ལ་ཨ་ནི་ཀྱི་ཉེན་བརྡ་བཏང་ཡིན་ཏེ། ཉེན་བརྡ་དེ་ཚོ་ལ་རྩ་བ་ཉིད་ནས་མ་ཉན་པའི་ཐོག་ནས་ཁོ་རང་ཚོ་གི་ཁྲིམས་འགལ་གི་ཐོག་ནས་འདི་ནང་འཛུལ་སོང་ཟེར། དེ་ཡིན་དུས་ཙམ་པ་ཁོ་རང་ཚོ་གི་ད་རེས་ཀྱི་བྱ་སྤྱོད་འདི་འདྲ་སྤེལ་རྒྱུ་ཡིན་ན་ཨ་ནི་ཁྲིམས་དང་མཐུན་པའི་གི་ཐོག་ནས་སྟངས་འཛིན་བྱེད་སྟངས་ཀྱི་ཡིན་ཟེར་ཡ་ཅིག་རེད་བ། Legal countermeasure ལབ་ཡ་དེ་འདྲ་ཅིག་ཡིན་མ་གཏོགས་པའི་གི་ཨ་ནི་ཀྱི་ཁྲིམས་འགལ་གི་ལས་ཀ་ལས་གཞན་ཅིག་རྩ་བ་ཉིད་ནས་མིན་ཟེར་ཡ་གི་དེ་འདྲ་གི་སྐད་ཆ་བཤད་བསྡད་པ་ཆགས་འདུག་ཤག་ད་འོ་ན་ཧྥི་ལི་ཕིན་སི་གི་ཅི་ལབ་ཀྱི་འདུག་ཟེར་དུས་ཙམ་པ། དེ་འདྲ་ཡིན་ན་རྩ་བ་ཉིད་ནས་ཁས་ལེན་གི་མི་འདུག་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གིས་བཤད་བསྡད་དེ་ཁས་ལེན་གི་མི་འདུག་ཨ་ནི་ཁོ་རང་ཚོ་གི་བཤད་རྒྱུ་དེ་ཅི་ལབ་ཀྱི་འདུག་ཟེར་དུས་ཙམ་པ། ཨ་ནི་ཁོ་རང་ཚོ་གི་གྲུ་གཟིངས་ཁོ་རང་ཚོ་གི་ད་ལྟ་གླིང་ཕྲན་འདི་ནང་འགྲོ་བསྡད་དེ་ཨ་ནི་རྐང་བཙུགས་ནས་ཨ་ནི་སྙེག་བཀག་ནས་འདི་འདྲ་བྱས་ནས་མདོར་བསྡུས་པ་ཡིན་ན་འདི་ཅི་ཟེར་གི་རེད་གོ། མཐོང་ཆུང་དང་ཁྱད་གསོད་ཀྱི་རྣམ་པ་ཅིག་གི་ངོ་བོ་རེད་མ་གཏོགས་པའི་ཁོ་རང་ཚོ་ཁྲིམས་འགལ་བྱས་ནས་ཕི་ནང་ཆུ་ནང་འཛུལ་བྱ་རྒྱུ་དེ་འདྲ་གང་ཡང་མེད་ཚུལ་དེ་འདྲ་གི་རྙོག་གླེང་ཆེན་པོ་ཅིག་ཆགས་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ངོས་ནས་ག་རེ་ལབ་ཀྱི་འདུག་ཟེར་དུས་ཙམ་པ། ཨ་མི་རི་ཀ་གི་ཡིན་ན། ད་ལྟ་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གི་བཤད་རྒྱུ་དེ་ནོར་བ་དང་འདི་ལ་ཨ་ནི་སྐྱོན་བརྗོད་ཆེན་པོ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་ཡིན་ཙམ་པ་ས་ཆ་འདི་འདྲ་ཡིན་ན་ད་ལྟ་ཧྥི་ལི་ཕིན་སི་དང་རྒྱ་ནག་དམར་པོ་གུང་ཁྲན་སྒེར་གཅོད་སྲིད་གཞུང་གཉིས་བར་ལ་ལྷག་པར་དུ་ལྷོ་རྒྱ་ནག་རྒྱ་མཚོ་ཟེར་སོགས་ད་ལྟ་China Sea ལབ་ཡ་འདི་གི་ཐོག་ལ་རྙོག་གཞི་ཧ་ཅང་ཆེན་པོ་ཡོད་པའི་གི་ས་ཁུལ་ཅིག་ཡིན་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡིན་ཙམ་པ་ད་རེས་ཀྱི་གནད་དོན་དེ་འདྲ་ཡིན་ན་ཁོ་གཉིས་བར་ལ་བྱུང་བའི་གི་ད་ཅིག་ཆེས་གསར་ཤོས་དང་ཉེན་ཁ་ཆེ་ཤོས་ཀྱི་གནས་ཚུལ་ཅིག་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོང་ ང་ཚོ་མཉམ་དུ་ལ་ཡང་ལོག་ཡོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་གི་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།